དང་པོ་ང་བཤད་ཡ་དེ་ར་ནི། དོན་ཚན་གསུམ་གྱི་སྒོ་ནས་བཤད་ཀྱི་ར། དང་པོ་དེ་ཨ་ནི་ཁོ་བཟོ་བའི་རྒྱུ་མཚན་ག་རེ་བྱས། ཨ་ནི་ཁོ་བཟོ་སྟངས་དེ་བྱས། ཨ་ནི་གཉིས་པ་དེ་ལ་ཁོ་ཨེཌ་ཝན་ཊེཇ། གལ་སྲིད་ང་ཚོ་དེ་ཝིན་ཊར་བཱའིན་བརྒྱུད་ནས་ང་ཚོ་ཨེ་ནར་ཇི་ཆགས་ན་ཁོ་ཨེཌ་ཝན་ཊེཇ་ག་རེ་ཡོད་ན། ཨ་ནི་གསུམ་པ་དེ་ལ་ཨ་ནི་ཌི་སི་ཨེཌ་ཝན་ཊེཇ། དང་པོ་དེ་ང་ཚོ་ག་ནས་བཟོས་རེད་ལབ་ན། དང་པོ་དེ་ག་རེ་བྱས་བཟོ་རྒྱུ་མཚན་ག་རེ་ལབ་ན། ཇི་ལྟར་ང་ཚོ་ཨ་ནི་ཁོར་ཡུག་ལ་དེ་ག་ཚོད་དཔེར་ན་ཌེམ་དང་དེ་ག་ཚོད་ཀོལ་བརྒྱུད་ནས་གློག་བཟོ་བས་ན་ཁོར་ཡུག་ལ་དཔེ་ཤུགས་ཆེན་པོ་གནོད་ཀྱི་རེད། ཀོལ་བརྒྱུད་ནས་དེ་འདྲ་དེ་ཕེག་ཊི་རི་དེ་ཚོ་ལ་ཀོལ་བརྒྱུད་ནས་བཟོ་གྲྭ་ཁང་དེ་ལ་ཀོལ་དེ་ཚོ་གི་ཨ་ནི་གློག་བཟོ་ནས་ག་རེ་བྱུང་ཡོད་ཟེར་ན། ཨ་ནི་ཁོ་ཚོ་གི་དུ་བ་མང་པོ་དང་ཨ་ནི་ང་ཚོ་ཁོར་ཡུག་དེ་ཚོ་གནོད་ཀྱི་རེད། དཔེར་ན་ཌེམ་དང་ཧའི་ཌྲོ་པ་ཝར་དེ་ཚོ་བརྒྱུད་ནས་བཟོ་བས་ན་ཨ་ནི་ཌེམ་དང་དེ་ཚོ་བཟོ་དུས་རི་དང་དེ་བ་ལ་ཡུ་གུ་མང་པོ་དགོས་པ་རེད། རི་ཚང་མ་ཡུ་གུ་དགོས་དུས་གཞན་མ་རི་དེ་ཚོ་ལུག་སླེབས་པ་དང་ཨ་ནི་ཕ་ལཌ་སླེབས་པ་དང་ཨ་ནི་ཌེམ་བཟོ་ཡ་དེ་ཚོ་གི་ཨ་ནི་ཉེན་ཁ་ཤུགས་ཆེན་པོ་ཞིག་ལྷག་ཡོད་རེད། ཨ་ནི་དཔེར་ན་རྒྱ་གར་ལྟ་བུ་ཆ་བཞག་ན་ང་ཚོ་ཨེ་ནར་ཇི་ནས་ལོ་55%ཀོལ་ནས་སླེབས་ཀྱི་རེད། ཨ་ནི་ང་ཚོ་རི་ནིའུ་ཨེ་བལ་ད་ལྟ་ཨེ་ནར་ཇི་ང་ཚོ་ཝིན་མིལ་དང་ད་ནི་སོ་ལར་ཨེ་ནར་ཇི་ལ་སོགས་པ་ཨ་ནི་24%མ་གཏོགས་སླེབས་ཐུབ་ཀྱི་མ་རེད། དེ་མི་ཡུལ་འདི་བཞག་ནས་ཨ་ནི་ང་ཚོ་གི་འདི་བཟོ་བ་རེད། ད་ཁྱེད་འདི་ལས་ཀ་ག་ནས་ཤེས་ཀྱི་ལབ་ན། རླུང་སླེབས་དུས་འདི་འཁོར་དུས་འདི་ནང་ལོགས་ལ་དང་པོ་འདི་ངར་ལྕགས་ཡོད་རེད། མེག་ནེཊ། འདི་ནང་ལོགས་ལ་འདི་ལྕགས་ཀྱི་སྒང་ལ་འདི་ཀོ་འདི་ག་རེ་ད་ཀོ་པར་ཝ་ཡར་དང་ཡོད་རེད། ད་ཀོ་པར་ཝ་ཡར་འདི་འཁོར་དུས་ཀོ་པར་ཝ་ཡར་འདི་འཁོར་དུས་ཚང་མ་མེག་ནེཊ་དང་འདི་གཉིས་བར་ལ་འདི་ག་རེ་ད་གློག་པོ་རོ་ཌིའུ་སི་བྱེད་པ་དང་། འདི་མེག་ནེ་ཊིག་ཨི་ལེག་ཊི་སི་ཊི་ལབ་ཡོད་ཀྱི། འདི་པོ་རོ་ཌིའུ་སི་བྱེད་པ་ར། འདི་པོ་རོ་ཌིའུ་སི་བྱེད་དུས་འདི་ནི་མ་གློག་བྱེད། ཨ་ནི་ང་ཚོ་འདི་ཁང་པ་འདི་གློག་འདུག་སྤར་བ་རེད། འདི་འཁོར་ཚར། ལ། འདི་འཁོར་ཚར། འདི་འཁོར་ན་གློག་ག་ཚོད་པོ་རོ་ཌིའུ་སི་བྱེད། འདི་འཁོར་གྱི་རེད། ཀོན་ཝར་ཤན་འགྲོ་རེད། འདི་ཝིན་ཨེ་ནར་ཇི་ནས་ཝིན་ཨེ་ནར་ཇི་ནས་འདི་མེ་ཀེ་ནི་ཀལ་ཨེ་ནར་ཇི། What is mechanical energy? མེ་ཀེ་ནི་ཀལ་ཨེ་ནར་ཇི་ལབ་ན་ཁོ་དེ་ག་རེ་ད་འཕྲུལ་ཆས་དང་དེ་ཚོ་ལ་བརྟེན་ནས་གློག་པོ་རོ་ཌིའུ་སི་བྱས་ཡོད་རེད་ཀྱི། དཔེར་ན་ཝིན་ཨེ་ནར་ཇི་འདུག་འཁོར་དུས་ཚང་མ་འདི་མ་རླུང་སླེབས། ཨ་ནི་འདི་མ་འདི་འཁོར་དུས་ཝིན་ག་དེ་ཨེ་ནར་ཇི་འདི་འཁོར་དུས་འཁོར་ནས་འདི་ཨི་ལེག་ཊི་རིག་འགྱུར་གྱི་རེད་ཀྱི། འདི་འགྱུར་ན་ཨ་ནི་འདི་འཁོར་གོ་ར། ཨ་ནི་དོན་ཚན་གཉིས་དང་པོ་དེ་ཨ་ནི་འདི་རེད་ར། དོན་ཚན་གཉིས་པ་དེ་ག་རེ་ལབ་ན་ཨ་ནི་གལ་སྲིད་ང་ཚོ་འདི་བཟོ་བ་ཡིན་ན་ང་ཚོ་ཕན་ཡོན་ག་རེ་ཡོད་མེད། ཕན་ཡོན་ག་རེ་ཡོད་མེད་ཀྱང་ཨ་ནི་ངས་ག་རེ་ད་པོ་ཡིན་ཊི་གསུམ་བཞག་ཡོད་ད། ཕན་ཡོན་ག་རེ་ཡོད་ན་དང་པོ་དེ་ལ་ཨ་ནི་ས་ཆ་ཞེ་དྲག་ཟ་ཡི་མ་རེད། དཔེར་ན་ཝིན་ཨེ་ནར་ཇི་ང་ཚོ་བཟོ་ཡོད་ན་ས་ཆ་དེ་ག་ཟ་ཡི་མ་རེད། གཉིས་པ་དེ་ག་རེ་ལབ་ན་ང་ཚོ་ཁོར་ཡུག་ལ་ཕན་ཐོགས་པོ་ཡོད་རེད། ཕན་ཐོགས་པོ་བྱས། ཨ་ནི་འདི་ག་རེ་ད་རི་དང་འདི་བ་ལ་ཨ་ནི་དེ་འགྲོ་ཚུལ་མི་ཁ་ཤས་ཡང་སྙིང་རྗེ་མོ་འགྲོ་ཐོན་འདུག་ཁོ་རང་འདི་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་ལབ་ན། དཔེར་ན། གྲོང་གསེབ་དང་སྡེ་བ་ལ་ཡིན་ན་ད་ལུང་པ་ཁ་ཤས་ད་རྒྱལ་ས་དང་དེ་ཚོ་ཐག་རིང་པོ་ཡོད་དུས་རྒྱལ་ས་སྡེ་བ་ལ་མ་གཏོགས་ད་ཕེག་ཊི་རི་དང་དེ་ཚོ་ཞེ་དྲག་ཡོད་མ་རེད། གྲོང་གསེབ་སྡེ་བ་དང་དེ་འདྲ་བཟོས་ན་ཨ་ནི་གྲོང་གསེབ་དང་དེ་ཚོ་ལུང་པ་ཁ་ཤས་ཡིན་ན་ཁོ་ཨེ་ནར་ཇི་ཡུ་སི་བྱེད་ཐུབ་ཀྱི་རེད། གློག་དང་དེ་ཚོ། འདི་ཚར་བ་རེད། ཨ་ནི་དེ་ཚན་དོན་ཚན་གསུམ་པ་དེ་ག་རེ་ལབ་ན་ཨ་ནི་ད་འདི་རེད། ཌི་སི་ཨེཌ་ཝན་ཊེཇ། ད་འདི་བཟོས་ན་ང་ཚོ་ཁོར་ཡུག་ལ་གནོད་འཚེ་ག་འདྲ་བྱུང་གི་རེད། དང་པོ་དེ་ག་རེ་ལབ་ན། གལ་སྲིད་དུ་ལབ་ན་འདི་འཁོར་དུས་ཚང་མ་དཔེ་སྐད་ཚ་བོ་ཡོད་རེད། སྐད་ཚ་བོ། ནོ་ཡིས་པོ་ལུ་ཤན། འདི་ཁོར་ཡུག་ར་ཡིན། སྐད་ཚ་བོ་ཡོད་རེད། གཉིས་པ་དེ་ག་རེ་ལབ་ན་འདི་འཁོར་དུས་ཚང་མ་མཚམས་མཚམས་བྱིའུ་དང་འདི་ཚོ་འདིར་བསྡམས་ནས་ཨ་ནི་འདི་ག་རེ་ཤི་བའི་ཨ་ནི་དེ་ནི་གནས་སྟངས་མང་པོ་དེ་ནི་བྱུང་ཡོད་རེད། སྔོན་མ་ནས་དེ་འདྲ་ནས་བྱུང་བ་རེད། ཅི་རེད། དེ་གློག་འབར་དགོས་རེད། ཨ་ནི་ང་ཚོ་དེའི་རྒྱབ་ལོགས་ལ་རྔ་མ་འདྲ་བཟོ་རྒྱུ་མཚན་ག་རེ་ལབ་ན་གློག་ག་དུས་ཡིན་ན་ཌའི་རེག་ཤན་གཅིག་ནས་སླེབས་ཐུབ་ཀྱི་མ་རེད། དཔེར་ན། གློག་ཌའི་རེག་ཤན་ཚུར་ཕྱོགས་དེ་སླེབས་པ་ཡིན་ན། འདི་ཚུར་ཕྱོགས་ལ་འགྱུར་གྱི་རེད། ག་རེ་ཟེར་ན་ཁོ་འདི་རླུང་ག་ཅིག་ཌའི་རེག་ཤན་འདི་མེན་ཊེན་བྱེད་ཐུབ་པ་རེད། འདིའི་རྒྱུ་མཚན་གྱིས། དེ་ནས་ནི་འདི་ཁོང་ནས་གློག་འབར་ས། ག་རེ་ག་རེ་འགྱུར་བ་འདུག་ཀོན་ཝར་ཤན་ག་རེ་འདུག་ཀོན་ཝར་ཤན་ཝིན་ཨེ་ནར་ཇི་ནས་ལོ་མེ་ཀེ་ནི་ཀལ་ཨེ་ནར་ཇི་འགྱུར་གྱི་རེད། འདི་ཨི་ལེག་ཊི་རིག་ཨེ་ནར་ཇི་འགྱུར་གྱི་རེད།